ག་ལྷག་གི་འདུག་ཨ། ད་དེ་རིང་བུ་གསུམ་བུ་མོ་གསུམ་འདུག་ད་ཡག་པོ་འདུག་ད། བུ་གསུམ་བྱས་བུ་མོ་གསུམ་མི་དྲུག་མ་གཏོགས་མི་འདུག་ཨ། འདི་ཡག་པོ་རེད་དེ། དོན་ལ་སྤུན་ཀྱག་ཆུང་བ་ཐོན། འོ་ལགས་སོ་ད། རྗེས་ལ། ལོ་ལོ། ང་སྤུན་ཀྱག་ཆུང་བ་མ་ཡིན། ག་རེ་བྱས་སོང་། ཨ་ལེ། ཨ་ལེ་སྤུན་ཀྱག་ཆུང་བ་མ་རེད་ལབ་ཡིན་པས། ལགས་སོ་ལགས་སོ། ཧ་གོ་སོང་། ལགས་སོ། འགྲིག་སོང་། ལགས་སོ། ད་དེ་སློབ་ཕྲུག་ཚོ་དེ། ང་ཚོ་དེ་སྔོན་འགྲོ། སློབ་ཕྲུག་ཚོ་དེ་གསན་རོགས་གནང་། ད་ང་ཚོ་དེ་སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ་བྱས། སྔོན་འགྲོ་ཉག་ཆགས་བསྡད་ཀྱི་ཡོད་རེད། སློབ་ཕྲུག་ཚོ་དེ་ང་ཚོ་སེར་བྱེས་དྲ་ཐོག་སྐད་ཡིག་སློབ་གྲྭ། སྔོན་འགྲོ་ཉག་ད་ང་ཚོ་འཛིན་གྲྭ་སྔོན་འགྲོ་ཉག་ཆགས་བསྡད་ཀྱི་རེད་བ། ཨ་ནི་རྒན་བསོད་ནམས་རྡོ་རྗེ་བྱས། ད་དེ་རིང་འདི་ད་སྤུ་གུ་གཅིག་ཡིན་ད། སུ་རེད་ཟེར་ན་ད་དེ། ཨོ་རེད། དཔེ་བཟང་ཡིན་ད། ད་དེ་རིང་དཔེ་བཟང་ཡིན་ད། དཔེ་བཟང་འདི་ཀློག་རོགས་གནང་། ད་འདི་ཁྱེད་ལ་དང་པོ་ཁྱེད་ལ་ཀློག་རོགས་བ། དེ་རིང་ང་ཚོ་ག་རེ་ཟེར་ན། 2021སྤྱི་ཟླ་8པའི་ཚེས་28། དེ་རིང་གཟའ་སྤེན་པ་ཆགས་བསྡད་ཀྱི་རེད་བ། ད་འདི་ནང་ལོགས་ནས་ད་དང་པོ་ང་སྤུ་གུ་སུ་ནང་། ཨོ་རེད། ད་འདི་ནང་ནས་སུ་འདུག་སུ་ཀློག་གི་ཡིན་པ་ང་གཅིག་ལབ་ད་ར། ལག་པ་ཞིག་བརྐྱངས་ད། ཀློག་ཐུབ་ས་རེད་ལབ་ཡིན། ལག་པ་ཞིག་བརྐྱངས་ད། ཡང་སྒེར་ལ་ཀློག་རོགས་ཟེར་ན་གཞུང་འགྲིག་གི་རེད་ད། ཁྱེད་ཚོ་སློབ་ཕྲུག་རྐྱང་རྐྱང་རེད་བ། ད་འདི་ཏོག་ཙམ་རིང་པོ་འདུག་བ། ལགས་སོ། ད་འདི་ཡིན་པས། དཔལ་ལྡན་ཡིན་ད། དཔལ་ལྡན། དཔལ་ལྡན་ཐབས་ཤེས་ཡིན། དཔལ་ལྡན། རྒན་ལགས་དང་པོ། ཨ་ལེ་རྒན་ལགས་ཀློག་ག་འོ་འདི་ཡག་པོ་འདུག་ཨ། དེ་དཔལ་ལྡན་འདི་ཡག་པོ་འདུག་ཨ། རྒན་ལགས་ཀློག་རོགས་བྱེད་དང་། སྨོན་ལམ་ཀློག་གིན་པས། སྨོན་ལམ་ཡག་པོ་ཡོད་རེད། སྨོན་ལམ་གཅིག་ཀློག་དང་། འདི་སྦྱོར་ཀློག་རྒྱག་ན་འགྲིག་ས་རེད། ཀློག་དང་། སློབ་ཕྲུག་གཞན་པ་ཚོ་ཉན་རོགས་གནང་། ཁྱེད་ཚོ་ང་ཚོ་ཚང་མ་མཉམ་དུ་རེད་བ། སྨོན་ལམ་ཡིན་ད། སྨོན་ལམ་འདི་སྦྱོར་ཀློག་རྒྱག་རོགས་གནང་། ཕ་གི་ཀློག་རེད། འདི་དཀར་པོ་འདི། དཀར་པོ་འདི། སློབ་ཕྲུག་གཞན་པ་ཚང་མ་ཉན་རོགས་གནང་། ཡག་པོ་ང་ཚོ་ཚང་མ་ཉན་ཡིན་ད། རྒན་ལགས་འདི་བྱེད་པ། ཙ་གི་གུ་ཙི། ག་ཙི། ཚ་གི་གུ་ཚི་ག་ཚིག་འགྲིག་སོང་། དེ་ནས། གའོ། གའོ་ས་ར། ཨོ། གའོ་ས་ར་སར། དཔེ་ཡག་པོ་འགྲིག་སོང་། དེ་ནས། པ། བའོ་རེད་ད། བ་གསུམ་འདུག་ན། བའོ། དེ་འདི། ཨོ། བའོ། ར་ག་བཏགས། ར་ག་བཏགས། ག་ཡ་བཏགས། ག་ཡ་བཏགས། ག་ཞབས་ཀྱུ། ཞབས་ཀྱུ་གུ། ད། རྒྱུད། རྒྱུད་ལ་ད། རྒྱུད། རྒྱུད། ཨོ། དེ་ནས། ན་ས། ནས། ནས་བྱས། དེ་ནས། ན་ཀ་ལ་བཏགས། ཀ་ལ་བཏགས་ལ། ཀ་ལ་བཏགས་ལ། ན་རོ། ཨོ། ཀ་ཀློག་ཨོ། ཀློག་ཟེར། ང་ཚོ་ཡིག་ཀློག་པ་ཚོ་ཀློག་ཟེར་ནས། ཀློག་དང་ཀློག་དང་། ཨོ། ས་ང་བཏགས། ས་ཏ་བཏགས། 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 ས་ཏ་བཏགས་སྟ། སྟ། ས་ཏ་བཏགས་སྟ། ང་ས། སྟངས། སྟངས་ལབ་དང་། སྟངས། ཀློག་སྟངས། ཀློག་སྟངས། དེ་ནས། ས་པ་བཏགས་སྤ། ས་པ་བཏགས་སྤ། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ཨོ། དེ་ནས། ཇ་ན་རོ། ཇ་ན་རོ། ཇོ་ང་སྦྱོང་། ཇོ་ང་སྦྱོང་། པ། པའོ། པའོ། ཏ་ར། ར་ད་བཏགས། ར་ད་བཏགས། ད་ར་དར། ད་ར་དར། སྦྱོང་བརྡར། སྦྱོང་བརྡར། འོ་ལགས་སོ། ད་སློབ་ཕྲུག་ཚང་མས་ཉན་རོགས་གནང་། ང་ཚོ་ད་ལྟ་འདི་རྒན་ལགས་ཀློག་དུས་ག་འདུག་སྟ་ཡིན་པ། ད་ལྟ་འདི་དཔལ་ལྡན་རེད། སློབ་ཕྲུག་ཁ་ཤས་ཡག་པོ་མ་ཉན་ན་རེད་བ། དཔེར་ན་རྒན་ལགས་ལབ་པ་དང་སློབ་ཕྲུག་སློབ་གྲོགས་གཞན་པ་འཛིན་གྲྭ་གཅིག་པ་ལ་གཅིག་པ་ཡོད་རེད་ད། རྒན་ལགས་ལྟ་དེ་གི་རེད་བ། ཁོས་ག་འདྲས་འདུག་རེད། ཨ་ནི་འགྱུར་བ་གཏང་དགོས་ཀྱི་རེད་བ། ཡག་པོ་ཡོད་རེད། ཁྱེད་ཚོ་ཡག་པོ་ལམ་སང་ཤེས་ཀྱི་རེད། ད་རིང་ང་ཚོ་ཡང་སློབ་ཕྲུག་རབ་བཟང་དང་ཁོ་ཚོ་ཁ་ཤས་གུང་སེང་རེད་དོ། ད་ཁོ་ཚོ་ཡག་པོ་ཀློག་དེ་ང་ཁྱེད་ཚོ་ཀློག་ཡ་གོ་སྐབས་ཟིན་དགོས་རེད། ལགས་སོ། ད་ཁ་དང་ཁ་ཡོད་མ་ད་འདི་བསླབ་རྒྱུ་རེད་བ། དེ་ར་ད་ལ་ད་བསླབ་རྒྱུ་རེད་བ། ཉན་རོགས་གནང་། འདི་ང་ཚོ་བསླབ་རྒྱུ་རེད་ཟེར་མ་བཞག་པ་བྱས། ང་རང་ཚོ་སྐད་ཡིག་ར། ད་ཡིན་ན་རྒན་ལགས་མཉམ་དུ་ཡག་པོ་ཅིག་ཉན་ཡ། སློབ་ཕྲུག་སུ་ཞིག་ཀློག་མ་དགོས་པ་བྱས། རྒན་ལགས་ཀྱིས་ཀློག་གི་ཡིན། ཁྱེད་ཚོ་ཡག་པོ་ཉན་རོགས་གནང་། ད་ནི་སྨོན་ལམ་མིའུ་ཊི་བྱ་རོགས་གནང་། མིའུ་ཊི་བྱ་རོགས་གནང་། མིའུ་ཊི། སྐད་དེ། ཨོ་དེ་བྱས་ན། ད་རྒན་ལགས་ཀློག་གི་ཡིན། ཁྱེད་ཚོ་ཡག་པོ་ལྟ། དེ་ཁོ་རང་ཡག་པོ་ཤེས་འགྲོ། བརྒྱ་ཆ་56་དེ་ཤེས་འགྲོ་གི་རེད། ད། ཚ་གི་གུ་ཚི་ག་ཚིག་གའོ་ས་ར་སར། ཚིག་གསར། བའོ། འདི་ར་ལ་ར་ག་བཏགས་རྒ། ག་ཡ་བཏགས་རྒྱ། ག་ཞབས་ཀྱུ་གུ་ད་རྒྱུད། ད་ལྟ་སུ་གང་མ་བྲིས་ཨ། གཅིག་ག་མ་བྲིས་ར་བ། རྒྱུད། བའོ། ར་ག་བཏགས་རྒ། ག་ཡ་བཏགས་རྒྱ། ག་ཞབས་ཀྱུ་གུ་ད་རྒྱུད། ན་ས་ནས། རྒྱུད་ནས། ཀ་ལ་བཏགས་ཀླ། ལ་ན་རོ་ཀློ་ག་ཀློག་ ད་ཀློག་ཟེར་ཡི་གེ་ཀློག་ཡ་ད། རྒན་ལགས་ཡི་གེ་ཀློག་ཟེར་གྱི་འདུག་ཀློག་བྱས། ས་ཏ་བཏགས་སྟ། སྟ་ང་སྟངས། ཀློག་སྟངས། ས་བ་བཏགས་སྦ། བ་ཡ་བཏགས་བྱ། བྱ་ན་རོ་བྱོ་ང་སྦྱོངས། སློབ་སྦྱོང་བྱས་ཟེར་ཡི་གེ་སྦྱོངས་ཟེར་དེ་རེད་བ། སྦྱོངས་བྱས། བའོ་ར་ཏ་བཏགས་རྟ། ར་དར། ད་རྒན་ལགས་ཀློག་འདི་ད། ཚིག་གསར་བརྒྱུད་ནས་ཀློག་སྟངས་སྦྱོང་བརྡར། སློབ་ཕྲུག་ཚང་མ་དེ་གསན་ཡོད་ཀྱི་རེད། དེ་ཉན་རོགས་གནང་། ད་ཁྱེད་ཚོ་འདི་བསམ་གྱི་ད་རྒན་ལགས་ད་རྒན་ལགས་ཡིན་པ་ཀློག་ཤེས་ཀྱི་རེད་བ་ཟེར་ན། ཨ་ནི་ཁྱེད་ཚོ་དུས་ཚོད་ལ་ང་ཡི་ཀློག་ཤེས་ཀྱི་མེད་བ། ང་ཡི་འདི་འདྲའི་ཀློག་ཀློག་ནས་ཀློག་ཤེས་ཀྱི་རེད་བ། འོ་འདི་ཁྱེད་ཚོ་ཀློག་ཤེས་ཀྱི་རེད། ད་འདི་དོན་དག་ག་རེ་ཟེར་ན་ང་ཚོ་ཚིག་འདི་འདྲ་བྱས་རེད་བ། ཨ་ནི་འདི་བརྒྱུད་ནས་ཚིག་ཀློག་སྟངས་ག་འདྲ་ཡི་གེ་ཀློག་སྟངས་ག་འདྲ་ཡག་པོ་ཡོད་མེད་འདི་བྲིས་ཡ་རེད། ལགས་སོ། ད་འདི་ཁྱེད་ཚོ་རོབ་ཙམ་ཅིག་ཏོག་ཙམ་ཧ་གོ་ན་འགྲིག་གི་ཡོད་རེད། ད་ང་ཚོ་མར་འགྲོ་གི་ཡིན་ད། ད་འདི་སློབ་ཕྲུག་ཚང་མ་འདི་ཁྱེད་ཚོ་འདི་བྲིས་རོགས་གནང་། སློབ་ཕྲུག་ཚང་མ་འདི་བྲིས་རོགས་གནང་སྟེ། འདི་གང་འདི་བྲིས་ཐུབ་ཡོད་ན་བྲིས་རེད་བ། འདི་གང་འདི་རིང་པོ་འདུག་བྲིས་ཐུབ་ས་མ་རེད་བསམ་ན་གལ་མ་འདི་བྲིས་རོགས་གནང་། ཁ་ན་རོ་ཁོ། ག་ན་རོ་གོ། ང་ཞབས་ཀྱུ་ངུ། ཆ་ཞབས་ཀྱུ་ཆུ། འདི་བ་དེ་བྲིས་ན་འགྲིག་གི་འདུག་གང་འདི་ཏོག་ཙམ་རིང་པོ་ཡོད་རེད་བ། གཞུག་ནས་ང་ཚོ་བསླབ་ཀྱི་རེད། ར་བཏགས་ལ་བཏགས་བཀླགས་ན་བྲིས་རོགས་གནང་། ཉ་ན་རོ་ཉོ། བ་ཞབས་ཀྱུ་བུ། མ་འགྲེང་བུ་མེ། ར་གི་གུ་རི། མ་གི་གུ་མི། ལ་གི་གུ་ལི། ས་ན་རོ་སོ། ལ་ན་རོ་ལོ། ཞ་ན་རོ་ཞོ། ཤ་ན་རོ་ཤོ། ད་འདི་བྲིས་རོགས་གནང་། བ་དེ་རེད་བ། 16་ཡོད་རེད། རེད་བ། 14་ཡོད་རེད། གོང་དུ་14། ཁ་ན་རོ་ཁོ་འདི་བྲིས་རོགས་གནང་། སློབ་ཕྲུག་ཚང་མས་བྲིས་རོགས་གནང་། རེད་བ། ད་ཡིག་གཟུགས་ཡག་པོ་བྱས་ནས་གང་འདི་བྲིས་མ་བྲིས་འགྲིག་ཟེར། ཚིག་གསར་གཅིག་འདི་བྲིས་མ་ཐུབ་ན་བ་འདི་ཡིག་གཟུགས་ཡག་པོ་བྱས་ནས། ང་ཚོ་ད་ལྟ་འདི་ཁྱེད་ཚོ་འཛིན་གྲྭ་འདི་སྦྱང་གི་ཡོད་རེད་བ། ལྷོད་ལྷོད་བྲིས་རོགས་གནང་། རོ་བར་ག་རེ་བྱས་བྲིས་ཚར་ཡིན་པས། ནོ་རེད། བྲིས་ཨ། བྲིས་གནང་། ལགས་སོ། བྲིས་གནང་བྲིས་གནང་། རོ་བར་ལག་པ་བརྐྱངས་འདུག་བ། འདི་བྱས་ནས་བསམ་སོང་། བྲིས་རོགས་གནང་། བྲིས་རོགས་གནང་། སློབ་ཕྲུག་ཚང་མས་བྲིས་རོགས་གནང་། ཁ་ན་རོ་ཁོ། ག་ན་རོ་གོ། ང་ཞབས་ཀྱུ་ངུ། ཆ་ཞབས་ཀྱུ་ཆུ། བ་ན་རོ་བོ། ཉ་ན་རོ་ཉོ། བ་ཞབས་ཀྱུ་བུ། མ་འགྲེང་བུ་མེ། ར་གི་གུ་རི། མ་གི་གུ་མི། ལ་གི་གུ་ལི། ད་དོན་ལ་ཕལ་ཆེར་བྲིས་ཚར་རེད། དོན་ལ་ཀློག་ཐུབ་ས་རེད་པས། ད་ཕྱི་ལོགས་དུ་ཀློག་ཐུབ་ཀྱི་ན་ཀློག་རོགས་གནང་། ཁྱོད་རང་ཕ་གིའི་བྲིས་དེབ་ལ་ལྟ་ན་འགྲིག་གི་རེད། བྲིས་དེབ་ལྟ་ན་ཀློག་བཞག་ན་འགྲིག་གི་རེད། བྲིས་དེབ་བྲིས་ཚར་རེད་པ། ཀློག་རོགས་གནང་། ང་ཡིན་པོ་ཅི། ག་ལན་པས། གང་ལ་ཅི་ཀློག་ཨ། གང་ལ་ཅི། གང་འདི་མ་ཀློག་འགྲིག་གི་རེད། བ་འདི་ཀློག་བཞག་འགྲིག་རེད། བ་འདི་གཅིག་པོ་ཀློག་འགྲིག་ས་རེད། རྒན་ལགས། ལའོ་ལའོ། ཨ་ས་སོ། ཨ་ཏེས་གོ་ཨ། ད་དང་པོ་དོན་ལ་ཡིན་ད། ཁ་ན་རོ་ཁོ། ག་ན་རོ་གོ། ང་ཞབས་ཀྱུ་ངུ། ཆ་ཞབས་ཀྱུ་ཆུ། ཉ་ན་རོ་ཉོ། བ་ཞབས་ཀྱུ་བུ། མ་འགྲེང་བུ་མེ། ར་གི་གུ་རི། མ་གི་གུ་མི། ལ་གི་གུ་ལི། ས་ན་རོ་སོ། ལ་ན་རོ་ལོ། ཞ་ན་རོ་ཞོ། ཤ་ན་རོ་ཤོ། ཤ་ན་རོ་ཤོ། འོ་ཡ། ཐུགས་རྗེ་གནང་། དོན་ལ་ཐུགས་རྗེ་གནང་། ད་འདི་ནས་སྨོན་ལམ་ཡིན་ད། དོན་ལ་དང་ཕྱི་ལོགས་དང་མིའུ་བཞག་རོགས་གནང་། ད་སྨོན་ལམ་ཡིན་ད། ཏེས་གོ་ཨ། ངས་ལག་པ་བརྐྱངས་ཨ། ཁྱང་ཚ་གུ་དོང་ལགས་སོ། དེ་ཅུ་དཔལ་ལྡན་ཡིན་ད། དཔལ་ལྡན་ཏེས་ཞུ་ཨ། སྨོན་ལམ་ཡིན་ད། ཀ་ན་རོ་ཀོ། ག་ན་རོ་གོ། ང་ཞབས་ཀྱུ་ངུ། ཆ་ཞབས་ཀྱུ་ཆུ། ཉ་ན་རོ་ཉོ། པ་ཞབས་ཀྱུ་བུ། མ་འགྲེང་བུ་མེ། ར་གི་གུ་རི། མ་གི་གུ་མི། ལ་གི་གུ་ལི། ས་ན་རོ་སོ། ལ་ན་རོ་ལོ། ཤ་ན་རོ་ཤོ། ཞ་ན་རོ་ཞོ། ཨོ་ལགས་སོ། ད་འདི་ནས་སློབ་ཕྲུག་ཚོ་འདི་ད་ལྟ་དཔལ་ལྡན་དེ་གཅིག་གསན་རོགས་གནང་། ད་ལྟ་སློབ་ཕྲུག་ཁྱེད་རང་ཚོ་དེ་གལ་སྲིད་ད་ལྟ་ཁ་ཤས་ཕྱི་ལོགས་འདུག་བ། ནང་ལ་ཡོད་མཁན་ཀློག་དེབ་ཡོད་མཁན་ན་ཀློག་དེབ་ནང་ལོགས་ནས་ད་ལྟ་ཤོག་གྲངས་དེ་123་ཆགས་སྡོད་ཀྱི་རེད། ཀློག་དེབ་ནང་page number123། ད་ཤོག་གྲངས་ག་བ་ག་བ་ལབ་ཀྱི་འདུག་ཀློག་དེབ་ལྟ་གི་ལྟ་གི་བྱེད་དགོས་རེད་བ། འོང་། ད་ཀློག་དེབ་གོ་བསོད་ནམས་ཀྱི་ཡག་པོ་འདུག་བ། ཁྱོད་བསོད་ནམས་གཞན་པ་ཀློག་དེབ་གསར་བ་ཆགས་སྡོད་ཀྱི་རེད། ད་ལོ་གཅིག་འགྲོ་ནས་ཀློག་དེབ་གསར་བ་རང་ཆགས་དེ་ཆོག་ཨ་ནི་འབྲེལ་བ་ཡོད་མ་རེད། ཀློག་དེབ་ཉོས་ན་ག་རེ་ཡོད་རེད། རེད་བ། ཀློག་དེབ་ལྟ་གི་དེ་ད་ཀློག་དེབ་མེད་ཀྱོག་གང་ཡང་མ་རེད། ད་དེ་དཔལ་ལྡན་ཡིན་ད། དཔལ་ལྡན། དཔལ་ལྡན་ཀློག་དེབ་རག་སོང་མ་སོང་། ཀློག་དེབ་རག་མ་སོང་རྒན་ལགས། ཨོ་ད་ཀློག་དེབ་མ་རག་ན་འདི་ཡག་པོ་ཉན་དགོས་རེད་ད། ད་ལྟ་ཀློག་དེབ་ཁ་ཤས་རག་རྒྱུ་རེད་ས། ཁྱེད་རང་ཚོ་ས་གནས་ཐག་རིང་པོ་བྱས་ན་ལྷག་ཡོད་རེད་ས། གས་མ་སླེབས་ཀྱི་རེད། ད་སོ་ད་ཡིན་ད། ད་འདི་ཀློག་རོགས་གནང་། དཔལ་ལྡན་ཡིན་ད། ཁ་ན་རོ་ཁོ། ག་ན་རོ་གོ། ང་ཞབས་ཀྱུ་ངོ། ཅ་ཞབས་ཀྱུ་ཅོ། ཉ་ན་རོ་ཉོ། པ་ཞབས་ཀྱུ་པོ། མ་འགྲེང་བུ་མེ། ར་གི་གུ་རི། མ་གི་གུ་མི། ལ་གི་གུ་ལི། ས་ན་རོ་སོ། ལ་ན་རོ་ལོ། ཞ་ན་རོ་ཞོ། ས་ན་རོ་སོ། ཤ་ན་རོ་ཤོ། ཤ། ཨོ་འདི། ཤ་ན་རོ་སོ། ལགས་སོ། དཔེ་ཡག་པོ། ད་འདི་མཇུག་ལ་ཡིན་ད། དཔེ་ཡག་པོ། ད་དཔལ་ལྡན་ག་རེ་ཟ་ཀློག་ཚར་ཡིན་ན་འདུག་སེ་འགྲོ་མ་བསྡད་བྱས། ཨོ་འགྲིག་འདུག་ཁྱོད་རང་འདི་ག་རེ་ཟ། རྒན་ལགས། ལོ་ལོ། ང་ཆུ་ལེན་ག་འགྲོ་ཆོག་ར། མགྱོགས་པོ་མགྱོགས་པོ་ཆུ་ལེན་ག་འགྲོ་ན་གསང་སྤྱོད་ལམ་སེང་ཤོག་ཨ། སྐར་མ་གཅིག་ཤོག་ཨ། ད་དེ་ནས་སུ་ཡོད། ད་ཆོས་དབྱངས་བསོད་ནམས་ཡིན་ད། ཆོས་དབྱངས་ཚར་ཡིན་ཟེར། ཆོས་དབྱངས་ཀློག་རོགས་གནང་། ཁ་ན་རོ་ཁོ། ག་ན་རོ་གོ། ཀློག་དང་ཀློག་དང་། ང་ཞབས་ཀྱུ་ངུ། ཆ་ཞབས་ཀྱུ་ཆུ། ཉ་ན་རོ་ཉོ། བ་ཞབས་ཀྱུ་བུ། མ་འགྲེང་བུ་མེ། ར་གི་གུ་རི། མ་གི་གུ་མི། ལ་གི་གུ་ལི། ས་ན་རོ་སོ། ལ་ན་རོ་ལོ། ཞ་ན་རོ་ཞོ། ཤ་ན་རོ་ཤོ། ཨོ་ལགས་སོ། ད་དེ་ནི་ཚིག་གི་ལ་ཡིན་ད། ལོ་ལོ་ལོ་གསུངས་དང་། ཆོས་དབྱངས་གསུངས་དང་། འདི་འུ་ཚོ་ག་རེ་འདི་པེ་ཇི་ག་རེ་ནང་ཡོད་རེད། ཁྱོད་ཀློག་དེབ་འདི་འདི་འདྲ་གང་ལ་སྔོན་འགྲོ་ཞིག་ལ་བྲིས་ཏེ། སྔོན་འགྲོ་ལ་ནི་པོ་ཏ་ལ་པར་བྱེད་རྒྱུ་ཞིག་འདུག་ཨ། པེ་ཇི་སྟོན་ན། ད་ལྟ་ཁྱོད་གསལ་པོ་མཐོང་གི་མི་འདུག་ག་ད་སྟོན་ན། Page 123. 123. 123, okay. 123་མེད་ན་124་ལ་ད་འདི་ཉེ་འགྲམ་ཡོད་རེད། ད་ཚིག་གི། ཚིག་གི་ལ་ཡིན་ད། ཁ་ན་རོ་ཁོ། ག་ན་རོ་གོ། ང་ཞབས་ཀྱུ་ངུ། ཆ་ཞབས་ཀྱུ་ཆུ། ཉ་ན་རོ་ཉོ། བ་ཞབས་ཀྱུ་བུ། མ་འགྲེང་བུ་མེ། ར་གི་གུ་རི། མ་གི་གུ་མི། ལ་གི་གུ་ལི། ས་ན་རོ་སོ། ལ་ན་རོ་ལོ། ཞ་གི་གུ་ཞི། ཤ་ན་རོ་ཤོ། ཤ་ན་ཤོ། ཨོ་ཡ། ཐུགས་རྗེ་གནང་། ད་འདི་ནི་སློབ་ཕྲུག་གཞན་པ་སུ་དེ། དཔེ་བཟང་ཡིན་ད། དཔེ་བཟང་ཅིག་ཀློག་གནང་། ཁ་ན་རོ་ཁོ། ག་ན་རོ་གོ། ང་ཞབས་ཀྱུ་ངུ། ཆ་ཞབས་ཀྱུ་ཆུ། ཉ་ན་རོ་ཉོ། བ་ཞབས་ཀྱུ་བུ། མ་འགྲེང་བུ་མེ། ར་གི་གུ་རི། མ་གི་གུ་མི། ལ་གི་གུ་ལི། ས་ན་རོ་སོ། ལ་ན་རོ་ལོ། ཞ་ན་རོ་ཞོ། ཤ་ན་རོ་ཤོ། ཨོ་ལགས་སོ། ད་སུ་ལགས་སོ། ད་རོ་བར་ཊི་ཡིན་ད། རོ་བར་ཊི་ཀློག་རོགས་གནང་། རྒན་ལགས། ཁ་ན་རོ་ཁོ། ཁ་ན་ག་ད་དེ་ག་ན་རོ་གོ། ག་ན་རོ་གོ། དེ་ནས་ང་ཞབས་ཀྱུ་ངུ་ཡིན་ད། དེ་རོ་བར་ཊི་དེ་མེད་ཡིན་ས་ད། རོ་བར་ཊི་ལྟ་རོགས་གནང་། ང་ཞབས་ཀྱུ་ངུ། ཇ་འགྲེང་བུ་ཇེ། ཆ་ཞབས་ཀྱུ་ཆུ་ཡིན་ད། ཆ་ཞབས་ཀྱུ་ཆུ། ཨ་ནི། ཉ་ན་རོ་ཉོ། ཉ་ཉོ། ཉ་ན་རོ་ཉོ། བ་ཞབས་ཀྱུ་བུ་ཡིན་ད། དེ་རོ་བར་ཊི་ཁྱེད་ལ་དེ་ཡིན་དེ། ལེ་ཛར་མཐོང་གི་འདུག་བ། དེ་ཀློག་འགྲོ་གི་འདུག་བ། མཉམ་དུ་ཡིན་ད། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། མ་འགྲེང་བུ་མེ། མ་འགྲེང་བུ་མེ། ར་གི་གུ་རི། ར་གི་གུ་རི། མ་གི་གུ་མི། མ་གི་གུ་མི། ལ་གི་གུ་ལི། ལ་གི་གུ་ལི། ས་ན་རོ་སོ། ས་ན་རོ་སོ། ལ་ན་རོ་ལོ། ལ་ན་རོ་ལོ། ཞ་ན་རོ་ཞོ། ཞོ། ཤ་ན་རོ་ཤོ། ལགས་སོ། ད་སློབ་ཕྲུག་སུ་ཀློག་མ་སོང་། སློབ་ཕྲུག་ཚང་མ་ཀློག་སོང་ཨ། ལགས་སོ། ད་སློབ་ཕྲུག་ཚང་མ་དེ་གཅིག་གསན་རོགས་གནང་། ད་ལྟ་བྲིས་ཚར་མཁན་བྲིས་མ་ཚར་མཁན་ཚང་མ་རྒན་ལགས་གཅིག་ལྟ་རོགས་གནང་། ཡག་པོ་ལྟ་རོགས་གནང་། དེ་ད་འདི་ཁྱེད་རང་ཚོ་མང་ཆེ་ང་ཚོ་བསླབ་ཚར་རེད། ཁ་སང་དེ་རེད་བ། གསལ་བྱེད་30་ལ་དབྱངས་བཞི་སྦྱར་ནས་མང་པོ་འགྲོ་ཡིན་པ། ང་ཚོ་བདུན་ཕྲག་གཉིས་གསུམ་འགྲོ་རེད་བ། ད་འདི་ནང་ལ་ཚུར་སྟོན་རྒྱུ་རེད། འདི་ང་ཚོ་ཏོག་ཙམ་ལས་སླ་པོ་ཡོད་རེད་ད། འདི་སློབ་ཕྲུག་ཚང་མ་ཉན་རོགས་གནང་། ད་ལྟ་དཔལ་ལྡན་ལགས། དཔལ་ལྡན། བསྟན་འཛིན་དཔལ་ལྡན་ལགས། དཔལ་ལྡན་ལགས། འོ། བསྟན་འཛིན་དཔལ་ལྡན། ད་ལྟ་ང་ཚོ་དེ་དགོང་དག་ཆགས་ཡོད་མ་རེད། དཔལ་ལྡན་ཡག་པོ་ཉན་དགོས་རེད་དེ། ཁྱོད་ཉན་དུས་ནི་མ་ཉན་དོ། ཡང་ང་ཚོ་དེ་རྒན་ལགས་གཞན་པ་ཞིག་སླེབས། རྒན་ལགས་གཞན་པ་ཞིག་སླེབས་ཡོང་གི་རེད། ད་ཁོ་ལྟ་གི་ཡོད་རེད། ཡང་ང་ཚོ་གཞུག་ནས་ཡང་པཱ་ལགས་མ་ལགས་ལབ་གི་རེད་བ། དེ་ཉན་རོགས་གནང་། ང་ཚོ་འདི་ཚང་མ་ཡུ་ཊུབ་ནང་ལ་འགྲོ་གི་ཡོད་རེད་བ། གཞུག་མ་ལྟ་གི་རེད་བ། ལགས་སོ། ད་འདི་ང་ཚོ་ག་འདྲ་ཀློག་གི་རེད་ཟེར་ལབ་ན་དེ་ད། ཁ་ན་རོ་ཁོ་ཟེར་ན། ངས་མི་གཞན་པ་ཅིག་མཛུབ་བཙུགས་ན། ང་མི་གཞན་པ་ཅིག་ངོ་ཤེས་ཀྱི་མ་རེད། ད་ངས་དཔལ་ལྡན་ངོ་ཤེས་ཀྱི་མེད་ན་ཁོ་ལབ་ཀྱི་རེད། ད་མིང་ཤེས་ཀྱི་ན་མིང་བེད་སྤྱོད་བཏང་གི་རེད་བ། མིང་གི་ཚབ་བེད་སྤྱོད་བཏང་ཡ། ད་དེ་ནས་ག་ན་རོ་གོ་ཟེར་དེ་ད་ལྟ་མིང་ཏག་ཏག་མེད་པ་ཅིག་ག་ན་གོ་ཟེར་བཞག་བྱས། ད་ང་ཞབས་ཀྱུ་ངུ་ཟེར་ན་ང་ཚོ་ངུ་གི་ཡོད་བ། སྤུ་གུ་ཆུང་ཆུང་ང་ཚོ་ག་རེ། སྤུ་གུ་ཆུང་ཆུང་ཁྱེད་རྩེད་མོ་རྩེ་འདྲ་ཁོ་ངུ་གི་རེད་བ། ཁྱེད་ཚོ་ཆུང་ཆུང་སྐབས་དུས་ཨ་ཅག་མཁན་པ་ཅོ་ཅོ་མཁན་པ་ཅ་ལག་འཕྲོག་ངུ་གི་ཡོད་བ། ཨོ་ང་ཞབས་ཀྱུ་ངུ་ཟེར་ལབ་རེད། ད་དེ་ནས་ཆ་ཞབས་ཀྱུ་ཆུ། ཆ་ཞབས་ཆུ་ཟེར་ང་ཚོ་ཆུ་འཐུང་གི་རེད་བ། ཁ་སྐོམ་ན་ཆུ་འཐུང་གི་རེད་བ། དུག་ལོག་བཀྲུ་ཡ་ཆུ། ཆུ་དག་ཆ་འདི་རེད། ཆ་ཞབས་ཆུ་འབྲི་དགོས་རེད། ད་ཉ་ན་རོ་ཉོ་ཟེར་ན་ཉོས་པ་ཟེར། ཅ་ལག་ཉོས་པ་ལ་ཡི་གོ་གི་རེད། ཉོས་པ་ཟེར་ན་ཉ་ན་རོ་ཉོ། ཅ་ལག་ཉོས་ཡིན་རེད་བ། ཤིང་ཏོག་ཉོས་ཡིན། ཚལ་ཉོས་ཡིན་ཟེར་ཅོ་རེད་བ། ད་དེ་ནས་བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ་ཟེར་ན་བུ་རེད། བུ་མོ་རེད། བུ་ཟེར་ཅོ་རེད་བ། ཁོ་བུ་རེད། ཁོ་བུ་རེད། ད་ཁོ་ང་ཚོ་སྤུན་ཀྱག་ཨ་ཅག་ལ་བུ་ཆུང་ཆུང་ཅིག་བུ་ཅིག་ཡོད་རེད་ཟེར་བ། བུ་ཅིག་ཡོད་རེད་ཟེར། འོ་འདི་བ་ཞབས་ཀྱུ་བུ་འདུག་སེ་འབྲི་དགོས་རེད། ད་དེ་ནས་མ་འགྲེང་བུ་མེ། ང་ཚོ་མེ་བཏང་གི་རེད་བ། དཔེར་ན་ཁྱེད་ཚོ་ག་རེ་ཐབ་ཚང་ནང་ལ་ང་ཚོ་ཁ་ལག་བཟོ་ཡ་མེ་བཏང་གི་ཡོད་རེད། དེ་ནས་ང་ཚོ་གནམ་གཤིས་གྲང་མོ་ཡོད། ད་ད་ལྟ་གནམ་གཤིས་སྐྱིད་པོ་རེད་བ། གནམ་གཤིས་གྲང་མོ་གི་ཁྱེད་ཚོ་མང་ཆེ་ད་དེ་ཡུ་རོབ་མང་ཆེ་གྲང་མོ་ཡོད་རེད་བ། མེ་བཏང་གི་རེད་བ། ང་ཚོ་མེ་བཏང་གི་རེད་བ། མ་འགྲེང་བུ་མེ། མེ་དག་ཆ་འདི་འབྲི་དགོས་རེད། ད་དེ་ནས་ར་གི་གུ་རི། ད་ང་ཚོ་མང་ཁྱེད་ཚོ་ཡུ་རོབ་ནང་ད་དེ་མང་ཆེ་ས་ཆ་རི་མཐོ་པོ་རི་ཡོད་རེད་བ། ང་ཚོ་བོད་ལ་རི་ཡོད་རེད། ང་ཚོ་རྒྱ་གར་ལ་རི་ཡོད། རི་ཡོད་ས། ཨོ་རི། ད་རི་མཐོན་པོ་འདྲ་མིན། རི་མཐོ་པོ་མཐོ་པོ་དེ་འདྲ་ཡོད་རེད། རི་འདྲ་མི་འདྲ་ཡོད་རེད་བ། གངས་ཡོད་ཀྱོག་རི་ཡོད་རེད། ཡང་ཤིང་ནགས་ཅན་རི་འདྲ་མི་འདྲ་ག་འདྲ་རི་ཡིན་ལབ་གི་ཡོད། དེ་ནས་མ་གི་གུ་མི། མི་ཟེར་དུས་མ་ལ་ང་ཚོ་ཚང་མ་མི་ར་དེ། ཁྱེད་ཚོ་སློབ་ཕྲུག་ད་ལྟ་འདི་ང་ཚོ་དེ་སློབ་ཕྲུག་ཚང་མ་ཡོད་ཀྱོག་དང་རྒན་བསོད་ནམས་ཚང་མ་མི་རེད་བ། ང་ཚོ་མི་རེད། ཨ་ནི་ད་ད་ལྟ་འཛམ་གླིང་ནང་མི་ག་ཚོད་མང་པོ་ཡོད་རེད། མི་མང་པོ་ཡོད་རེད། མ་གི་མི་དག་ཆ་འདི་རེད། ད་དེ་ནས་ལ་གི་གུ་ལི། ལ་གི་གུ་ལི་ཟེར་ང་ཚོ་ཤིང་ཏོག་ལི་ཟ་གི་ཡོད་བ། དེ་རེད། ད་ཁ་སང་ཉི་མ་འགྲོ་ཚར། ད་ང་ཚོ་སྐྱ་ཅོང་འགྲོ་བ་བྱེད་ཀྱི་ཡོད་རེད། ད་ས་ན་རོ་སོ། ང་ཚོ་ཚང་མ་སོ་ཡོད་རེད་བ། ང་ཚོ་ཆུང་ཆུང་ཨ་མ་ནས་སྐྱེས་ཡོང་དུས་ག་ལ་སོ་ཡོད་མ་རེད། ད་དེ་ནས་སོ་གཉིས་ཀྱི་ཨ་མ་འོ་མ་གཏོང་ཡ་སོ་ཅིག་དེ་ནས་སོ་མ་པའི་ཁ་ལག་ཟ་དུས་སོ་གསར་པ་སྐྱེས། ད་མི་ཆེན་པོ་ཆགས་སོ་ཚང་མ་སོ་ཡག་པོ་འདུག་ཨ། ད་སོ་འཁྲུད་ཐུབ་ཀྱི་མེད་ན་སོ་ཡག་པོ་ཡོད་མ་རེད། ད་ཁ་ཤས་སོ་རིད་དེ་ཡོད་རེད། སོ་འཁྲུད་ཀྱི་མེད་ན་སོ་ཡོད་མ་རེད། ད་དེ་ནས་ལ་ན་རོ་ལོ། རེད་བ། ལོ་ཟེར་ད་ངས་སྐད་ཆ་དྲི་གི་ཡིན་ད། ད་ལོ་ཟེར་ནས་མགོ་ཚོས་ཡ་ལ་ད་ད། དཔེ་བཟང་ལོ་ག་ཚོད་ཡིན་པས། དཔེ་བཟང་ཡིན་ད། 10། ཨོ་ཡ། དཔལ་ལྡན་ལོ་ག་ཚོད་ཡིན་པས། ད་ལྟ་ལོ་9། ཨོ་ལགས་སོ། ད་ཆོས་དབྱངས་བསོད་ནམས་ལོ་ག་ཚོད་ཡིན་པས། ལོ་11། ཨོ་དེ་དེ། ངས་ལོ་ཟེར་སྐད་ཆ་དེ་ཁྱེད་ཚོ་སེམས་ནང་ལ་ང་ལོ་10་ཡིན་9་ཡིན་ཟེར་སླེབས་ཀྱི་འདུག་བ། ཨོ་ལོ་ན་ལོ་ཟེར་འདི་རེད། ད་ལོ་ཟེར་དེ་མང་པོ་ཡོད་རེད་ད། དཔེར་ན་འདི་ལོ་དེ་ང་ཚོ་2020་ལོ་འདི་ཟེར་གྱི་རེད་བ། ད་སྤུ་གུ་ཆུང་ཆུང་སྐྱེས་ཀྱོག་ཅིག་འདི་ལོ་སྐྱེས་རེད་བ། ལོ་འདི་སྐྱེས་རེད་བ། ཨ་ནི་ཁོ་ད་ལོ་མཇུག་མ་ལོ་1་ཆགས། འདི་རེད་ཅེས་ཁྱེད་ཚོ་ལོ་10་འགྲོ་ཚར་བ། དཔལ་ལྡན་ལ་འདི་འདྲ་མ་གནང་ན། རྒན་ལགས་འདི་ཉན་རོགས་གནང་། ད་འདི་ཅོག་ལ་ཞ་ན་རོ་ཞོ་ཟེར། ཞོ་ཟེར་ན་ང་ཚོ་ནམ་རྒྱུན་འཐུང་གི་ཡོད་བ། དེ་ཁ་ལག་མཉམ་དུ་ལ་ཞོ་འཐུང་གི་རེད་བ། ད་དབྱིན་ཇི་ནང་ལ་ཀར་ཌི་ཟེར་གི་རེད་བ། ཞོ་འཐུང་ཡ་ཡོད་རེད་བ། ད་ཁྱེད་ཚོ་ལུང་པར་སྐད་མ་འདྲ་མ་འདྲ་རེད། ཞོ་དེ་ནི་བ་ཕྱུགས་འོ་མ་ནས་བཟོས་བཞག་ཀྱོག་ཞོ་འཐུང་གི་ཡོད་རེད་བ། ད་དེ་ནས་ཤ་ན་རོ་ཤོ་ཟེར་ན་རྩེད་མོ་རྩེ་དེ་རེད། ང་ཚོ་དབྱིན་ཇི་ནང་ཌའི་སི་ཟེར་དེ། དེ་ནས་གཡུག་ནས་དྲུག་དྲུག་ཡོད་པ་ཞིག་རེད་བ། རྩེད་མོ་རྩེ་དེ་འདྲ་མོ་བཱལ་ནང་ལ་མང་པོ་རྩེད་མོ་རྩེ་དོ། ཤོ་ཟེར་ལབ་རེད། འོ་ད་འདི་སྐད་དེ་ཚིག་འདི་བྱས། ད་འདི་སློབ་ཕྲུག་མང་ཆེ་བྲིས་ཚར་ཡོད་ཀྱི་རེད། འདི་གཅིག་ཧ་གོ་སོང་བ། ད་ང་གཞུག་དེ་འགྲོ་གི་ཡིན་ད། དུས་ཚོད་རྒན་ལགས་ཚར་འགྲོ་གི་འདུག་ཕལ་ཆེར་རོ་པོ་བྲིས་ཚར་ཡིན་པས། ད་རོ་པོ་བརླགས་སོང་། ཕལ་ཆེར་བྲིས་ཚར་མེད་ན་གལ་མི་འདུག་ངས་གཞུག་ནས་བསྐུར་གི་ཡིན། ད་འདི་སློབ་ཕྲུག་ཚང་མ་འདི་བྲིས་ཚར་ཡིན་པ་ང་ཚོ། ད་འདི་ནི་དེ་ཚིག་ད་གིན་ཚིག་གཅིག་པུ་གཅིག་པུ་འདུག་བ། ཀ་རེ། ག་གི་གུ་གི་ཁ་ད་ཚིག་གཉིས་གཉིས། འོ་ལགས་སོ། དཔེ་ཡག་པོ་འདུག་ད་འདི་བྲི་རོགས་གནང་སློབ་ཕྲུག་ཚང་མ་དེ། ཀ་ན་རོ་ཀོ་བ་ཀོ་བ། ད་འདི་མཉམ་པོ་མཉམ་པོ་ད། ཀ་ན་རོ་ཀོ་བ་ཀོ་བ། ཨེ་ནི་སྟོང་པ་ཏོག་ཙམ་བཞག་ཁ་ན་རོ་ཁ་འགྲེང་བུ་ཁེ། འདི་བྲི་རོགས་གནང་། ཁ་འགྲེང་བུ་ཁེ། པ་ན་རོ་པོ་ཁེ་པོ། ད་འགྲེང་བུ་དེ། ཕ་ན་རོ་ཕོ་དེ་ཕོ། བཞི་བཞི་ཡོད་རེད། ད་འགྲེང་བུ་དེ། ཚ་ན་རོ་ཚོ། ད་ཁྱེད་ཚོ་ཡང་བྲིས་ཐབས་ལྟ་ཡར་ད། དཔེ་སྦྱར་ནས་མ་བྲིས་ཨ་སློབ་ཕྲུག་ཚོ། དེ་དཔེ་སྦྱར་ཏེ་མ་བྲིས། ཡང་ཞེད་སྣང་ཚ་ཐག་རིང་པོ་མ་བྲིས། ཏག་ཏག་བྱེད། ཚེ་ཏག་ཏག་ཡོད་སྐྱོ་བྱེད། དེ་རྗེས་ལ་ཕ་ན་རོ་ཕོ། མ་ན་རོ་མོ། ང་ཚ་ན་རོ་ཚོ། ཞ་འགྲེང་བུ་ཞེ་ས་ཞེ་ས། ར་གི་གུ་རི་མ་ན་རོ་མོ། འོ་འདི་འབྲི་རོགས་གནང་། འདི་བཞི་དེ་འབྲི། འདི་བརྒྱད་དེ་འབྲི་རོགས་གནང་། ད་མིའུཊ་ལ་བཞག་གནང་སྟེ་འབྲི་རོགས་གནང་། སློབ་ཕྲུག་ཁྱེད་རང་ཚོ་འབྲི་རོགས་གནང་། བྲིས་ཚར་ཡོད་ན་རྒན་ལགས་གསུང་རོགས་གནང་། ད་འདི་ཡིག་གཟུགས་ཡག་པོ་འབྲི་རོགས་གནང་། ང་ཚོ་གལ་ཆེན་པོ་དེ་རེད་བ། ཡིག་གཟུགས་དེ་རྒན་ལགས་བསླབ་ཐུབ་ཀྱི་ཡོད་མ་རེད་བ། ཁྱེད་རང་ཚོ་ངོས་ནས་འདི་ཡག་པོ་འདི་ནང་བཞིན་འབྲི་ཡག་གི་འབད་བརྩོན་གནང་རོགས་གནང་། གལ་སྲིད་ཡང་བུ་ཁ་ཤས་ལ་འདི་མིག་ལྟ་ཡ་དཀའ་ལས་ཁག་པོ་ཡོད་པ་དང་འདི་འདྲ་ཡིན་ན་རྒན་ལགས་གསུང་རོགས་གནང་། རྒན་ལགས་ང་འདི་མིག་ད་གིན་སྤུ་གུ་འཛིན་གྲྭ་ཁང་ལ་སྤུ་གུ་གཅིག་དཀའ་ལས་ཡོད་རེད་ར་བ། མིག་ལ་དཀའ་ལས་ཡོད་ན་ང་ཚོ་ཀློག་དེབ་ལྟ་ཆོག་གི་རེད་བ། འོ་འདི་གསུང་རོགས་གནང་། དཀའ་ངལ་མེད་ན་འབྲི་རོགས་གནང་། རྒན་ལགས་ཚར། འོ་ལགས་སོ། ད་དྲུང་ལགས་ཀློག་གནང་རོགས་གནང་། ག་ལེར་ཀློག་རོགས་གནང་ལ། ཀ་ན་རོ་ཀོ་བ་ཀོ་བ། ཁ་འགྲེང་བུ་ཁེ། པ་ན་རོ་པོ་ཁེ་པོ། ད་འགྲེང་བུ་དེ། ཕ་ན་རོ་ཕོ་དེ་ཕོ། ད་འགྲེང་བུ་དེ། ཚ་ན་རོ་ཚོ་དེ་ཚོ། ཕ་ན་རོ་ཕོ། མ་ན་རོ་མོ་ཕོ་མོ། ང་ཚ་ན་རོ་ཚོ་ང་ཚོ། ཞ་འགྲེང་བུ་ཞེ་ས་ཞེ་ས། ར་གི་གུ་རི། མ་ན་རོ་མོ་རི་མོ། ཨོ་ཐུགས་རྗེ་གནང་། ད་དྲུང་ལགས་མིའུཊ་བྱ་རོགས། ཐུགས་རྗེ་གནང་། དཔེ་ཡག་པོ་འདུག་བཀའ་དྲིན་ཆེ། ད་དེ་ནས་གས་མ་རེད། གས་མ་རེད། དྲུང་ལགས་ཁོ་རང་ཚོ་རྩེད་མོ་རྩེ་བཅུག་གས་མ་རེད། ཁྱེད་ཚོ་དེ་ལོག་རེད་བ། དྲུང་ལགས་ཐུགས་རྗེ་གནང་། ད་ཕྱི་ལོགས་ཁྱེད་ཚོ་དཔེ་བཀའ་དྲིན་ཆེན་པོ་ཡིན་ད། ཁྱེད་ཚོ་ཕྱི་ལོགས་ཡོད་པའི་ནས་ད་འཆམ་འཆམ་ཡོད་ནས་འཛིན་གྲྭ་ཡོང་གི་འདུག་བ། དཔེ་གལ་ཆེན་པོ་རེད། ང་རྒན་ལགས་ཡིན་ནའི་དེ་མུ་མཐུད་ནས་རེད་བ། ཡོང་གི་ཡོད། དཔེ་ཐུགས་རྗེ་གནང་། ད་དེ་ནས་སློབ་ཕྲུག་གཞན་པ་སུ་འདུག་འབྲི་རོགས་གནང་། བྲེལ་བ་ཡོད་མ་རེད། བྲེལ་བ་ཡོད་མ་རེད། ད་དྲུང་ལགས་ཡིན་ད། དྲུང་ལགས་འདི་ནང་ལོགས་ནས་དྲུང་ལགས་ད་ལྟ་བྲིས་ཚར་འདུག་བ། འདི་ནང་ལོགས་ནས་དོན་དག་ད་ལྟ་ཀོ་བ་ཟེར་ན་ག་རེ། དོན་དག་ཧ་གོ་མཁན་དེ་འདུག་པས། དཔེར་ན་ཁ་ཤས་ཧ་གོ་གི་ར། རི་མོ་ཟེར་ན་ཧ་གོ་གི་ར་བ། ཞེ་ས་ཟེར་ན་ཧ་གོ། དེ་འདྲ་ཧ་གོ་མཁན་དེ་འདུག་པས། ཡོད་ཡིན་ན་ག་རེ་ག་རེ་འདུག་རྒན་ལགས་ལབ་དང་། དཔེར་ན། རྒན་ལགས་ཡག་པོ་གོ་མ་སོང་ཁྱོད་ལ་ཅི། ཨ་ལེ་ལེ། ད་འདི་ནང་ཚིག་ད་ལྟ་ཀློག་ཡིན་པ། ཁྱེད་ཚོ་ཀ་ན་རོ་ཀོ་བ་ཀོ་བ། ད་དོན་དག་ཧ་གོ་ཡ་རེད་བ། དཔེར་ན་ཁ་ཤས་རི་མོ་ཟེར་ན་ཧ་གོ་ར། རྒན་ལགས་ང་ཚོ་རི་མོ་འདྲ་མིན་བྲིས། འདི་ལ་རི་མོ་ཟེར་གི་རེད་ཟེར་གི་རེད་བ། འདི་ནང་བཞིན་ཚིག་ཧ་གོ་མཁན་ཁྱོད་རང་ཧ་གོ་མཁན་ག་རེ་ག་རེ་འདུག་དེ་ལབ་དང་། དཔེར་ན་རི་མོ་ཟེར་ན་ཧ་གོ་གི་རེད་མ་རེད། དྲུང་ལགས་རི་མོ་ཤེས་ཀྱི་རེད་མ་རེད། ཤེས་ཀྱི་ཡོད། འགྲོ་ཡིན། འོ་ན་རི་མོ་ཟེར་ཧ་གོ་རེད་བ། ད་དེ་ནང་བཞིན་ཞེ་ས་ཟེར་ན། ཤེས་ཀྱི་ཡོད། ག་རེ་ཞེ་ས་ཟེར་ན་ག་རེ། འོ་དེ་ལབ་དང་། ད་ཤེས་པ་དེ་ག་རེ་ལབ་དང་། དཔེར་ན་མགོ་ལ་ཞེ་ས་ཡོད་རེད་པས། མགོ་ལ། མིག་ལ་མིག་རྒན་ལགས་ང་ཤེས་ཀྱི་མེད། ཨོ་མིག་ཨོ་ཀེ། རྒན་ལགས་ང་ཤེས་ཀྱི་མེད་ཇི། ལགས་སོ་ལགས་སོ། ང་ལགས་སོ། ཇི་ཤེས་ཡོད་ན་ཤེས་ཀྱི་མེད། མ་ཡི་འདུག་མ་ཡི་འདུག་ཨ་ལེ་ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་ཅེ་འདུག་ཨ་ལེ་ལགས་སོ་ལགས་སོ། ལགས་སོ། ང་ཚོ་ཤེས་ཀྱི་ཡོད། ང་ཚོ་ག་རེ། ང་ཚོ་ཟེར་ན། ང་ཚོ་ཚང་མ། ཨོ་ང་ཚོ་ཚང་མ་དེ་ང་ཚོ་འཛིན་གྲྭ་སྔོན་འགྲོ་ཉ་གི་འཛིན་གྲྭ་སློབ་ཕྲུག་དང་རྒན་ལགས་ཚང་མ་ང་ཚོ་ཟེར། ད་ཕོ་མོ་ཟེར་ན། མོ། ཕོ་མོ་ཟེར་ན། ཕོ་མོ། ཤེས་ཀྱི་མེད། ཕོ་མོ་ཟེར་ན་འདིར་ད་དེ་ཕོ་ཟེར་ན་བུ་བྱེད། མོ་ཟེར་ན་བུ་མོ་བྱེད། བུ་དང་བུ་མོ་དཔེར་ན་འཛིན་གྲྭ་ནང་ལ་བུ་དང་བུ་མོ་ང་ཚོ་འཛིན་གྲྭ་ནང་དེ་ད་ལྟ་བུ་འདུག་བུ་མོ་འདུག་མང་པོ་འདུག་བ། ང་ཚོ་ཚང་མ་བུ་དང་བུ་མོ་མཉམ་དུ་ལ་ཕོ་དང་མོ་ཟེར་ལབ་རེད། འོ་ལགས་སོ། ད་དོན་ལ་འགྲིག་ད་ཐུགས་རྗེ་གནང་། ད་དེ་མཇུག་ལ་དཔལ་ལྡན་ཡིན་ད། དཔལ་ལྡན་ཀློག་རོགས་གནང་། དོན་ལ་མིའུཊ་བྱ་རོགས་གནང་། དཔལ་ལྡན་ཡིན་ད། ཀ་ན་རོ་ཀོ་བ་ཀོ་བ། ཁ་འགྲེང་བུ་ཁེ་པ་ན་རོ་པོ་ཁེ། ཁེ་པོ། ཁ་འགྲེང་བུ་ཁེ་པ། ཨོ། ད་འགྲེང་བུ་དེ་ཕ་ན་རོ་པོ་དེ་ཕོ། ད་འགྲེང་བུ་དེ་ཆ་ན་རོ་ཆོ་དེ་ཆོ། ཨོ་ཧོ། ཕ་ན་རོ་ཕོ་མ་ན་རོ་མོ་ཕོ་མོ། དཔེ་ཡག་པོ། ང་ཅ་ན་རོ་ཅོ་ང་ཅོ། ཅ་མ་རེད་ད་ཚ། ཚ། ཆ་ན་རོ་ཆོ་ང་ཆོ། དེ་ནས། ཞ་འགྲེང་བུ་ཞེ། ཏ། ཞེ་ས། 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 ར་གི་གུ་རི་མ་ན་རོ་མོ་རི་མོ། ཨོ་ལགས་སོ་ཐུགས་རྗེ་གནང་། ད་དེ་ནས་ཚིག་གི་ཡིན་ད། ཚིག་གི་བྱས་ཏེ་ཆོས་དབྱངས་ད་དགོངས་དག་ད་ཆོས་དབྱངས་ཚིག་གི་སྔོན་ལ་ཡིན་ད། འགྲིག་འདུག་ཁྱད་པར་མི་འདུག་ཀ་ན་རོ་ཀོ་བ་ཀོ་བ། ཁ་འགྲེང་བུ་ཁེ། ཕ་ན་རོ་ཕོ། པ་ན་རོ་པོ། པ་ན་རོ་པོ་ཁེ་པོ། ད་འགྲེང་བུ་དེ། ཕ་ན་རོ་ཕོ་དེ་ཕོ། ད་འགྲེང་བུ་དེ། ཚ་ན་རོ་ཚོ་དེ་ཚོ། བ་ན་རོ་བོ། མ་ན་རོ་མོ། བོ་མོ། ང་། ཚ་ན་རོ་ཚོ། ང་ཚོ། ཞ་འགྲེང་བུ་ཞེ། ས། ཞེ་ས། ར་གི་གུ་རི། མ་ན་རོ་མོ། རི་མོ། ཨོ་ལགས་སོ། ད་དཔེ་ཡག་པོ་ཀློག་སོང་། ད་འདི་ནི་ཆོས་དབྱངས་ཡིན་ད། ཆོས་དབྱངས་བསོད་ནམས་ཡིན་ད། ཀ་ན་རོ་ཀོ། ཨ་ནི། ཀ་ན་རོ་ཀོ། བ། ཀོ་བ། ཀོ་བ་ལབ་ཀྱི་རེད་བ། ཀ་ན་རོ་ཀོ་བ། ཀོ་བ། ད་དེ་ནི། ད་ལྟ་ཆོས་དབྱངས་ཞུ། ཆོས་དབྱངས་མིའུཊ་རེད་ཤག་ཆོས་དབྱངས་མིའུཊ་ཆགས་སོང་། མིའུཊ་ཆགས་སོང་། དྲ་རྒྱ་སྐྱོ་བོ་ནི་མིའུཊ་ཆགས་འགྲོ་གི་རེད། མགོ་ནས་ཀློག་དང་། མགོ་ནས་ཀློག་དང་། མགོ་ནས་མགོ་ནས། ཀ་ན་རོ་ཀོ། བ། ཀོ་བ། ཁ་འགྲེང་བུ་ཁེ། པ་ན་རོ་པོ། ཁེ་པོ། ཡག་པོ། ད་གི་གུ་དི། ད་གི་གུ་མི་འདུག་ད། ད་འགྲེང་བུ་དེ། ཕ་ན་རོ་ཕོ། དེ་ཕོ། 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 དེ་ཕོ་ཀློག་དེ་ཕོ་བྱས་དེ་ནི། ད། ད་འགྲེང་བུ་དེ། ཚ། ཚ་ན་རོ་ཚོ། དེ་ཚོ། དེ་ཚོ་བྱས། ཨོ་ད་དེ་ནི། ཕ་ན་རོ་ཕོ། མ་ན་རོ་མོ། ཕོ་མོ། ང་། ཙ་ན་རོ་ཙོ། ཙ་མ་རེད། ཚ། ཚ་ལ། ཚ་ན་རོ་ཚ། ཚ་ན་རོ་ཚོ། ཨོ། ཚོ། དཔེ་ཡག་པོ། ཞ། ཞ་འགྲེང་བུ་ཞེ། ས། ཞེ་ས། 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 ར་གི་གུ་རི། མ་ན་རོ་མོ། རི་མོ། རི་མོ། ཨོ་ཡ། ད་དེ་ནི་འདི་ཡིན་ད། ད་ལྟ་སུ་རེད། རོ་བར་ད། རོ་བར་གཅིག་ཡིན་ད། རོ་བར་ཚ་ཚ་བས་རོ་བར་གཅིག་ཀློག་བཅུག་ད། སྨོན་ལམ་དང་ཏེ་སྐུ་ཨ། སྨོན་ལམ་དང་དཔེ་བཟང་ཏེ་སྐུ་རོ་ན། ཡིན་ད། རོ་བར་ཡིན་ད། རྒན་ལགས་མཉམ་དུ་ཡིན་ད་ཤོག་ཨ། རྒན་ལགས་རོགས་པ་བྱེད་འོ། རོ་བར་ལ་ཡིན་ད། ཡིན་ད། ཀ། ཁ། མ་རེད། ཀ་རེད། ཀ་ན་རོ་ཀོ། ཀ་ན་རོ་ཀོ། བ། བ། ཀོ་བ། ཀོ་བ། ད་གཉིས་པ་དེ་ཡིན་ད། བ། ག། ཁ་འགྲེང་བུ་ཁེ། ཁ། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཨོ། པ་ན་རོ་པོ། པ་ན་རོ་པོ། པོ། ཁེ་པོ། ཁེ་པོ། ད་དེ་ནས། ད་འགྲེང་བུ་དེ། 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 ད་ན་རོ། ཕ་ན་རོ་ཕོ། ཕ་ན་རོ་ཕོ། མིའུཊ་ཆགས་སོང་། རོ་བོཊ་མིའུཊ་ཆགས་སོང་། རོ་བོཊ་སྐད་མེད་པ་ཆགས་སོང་། རོ་བོཊ་ལ་སྐད་མེད་པ་ཆགས་སོང་། ཨོ། ད་འགྲེང་བུ་དེ། ད་འགྲེང་བུ་དེ། ཕ་ན་རོ་ཕོ། ཕ་ན་རོ་ཕོ། དེ་ནི་བཞི་པ་དེ་ད། ད་འགྲེང་བུ་དེ། ད་འགྲེང་བུ་དེ། ཨོ། ད་འདི་ག་རེ། འདི་ཁྱོད་ཤེས་ཀྱི་བ། འདི། ཨོ། ཚ་ན་རོ་ཚོ། ཚ་ན་རོ་ཚོ། དེ་ཚོ། དེ་ཚོ། ད་འདི་དྲན་པ་བྱ། འདི་ཡང་བསྐྱར་སླེབས་ཀྱི་རེད། ད་འདི་དྲན་པ་བྱ། ད་དེ་ནི་ཚུར་ཕྱོགས་འདི་ད། འདི་ག་རེ། འདི། ཕ། ཕ་ན་རོ་ཕོ། ཕ་ན་རོ་ཕོ། མ་ན་རོ་མོ། ཨོ། ཕ་ན་རོ་ཕོ། མ་ན་རོ་མོ། ཕོ་མོ། ཕོ་མོ། ཨོ་ད། ར། མ་རེད། ང་རེད། ང་། ང་། ནི་འདི་དེ་འདི་གཅིག་པ་རེད་དོ། འདི་དང་འདི་གཉིས་གཅིག་པ་རེད་དོ། ཡིན་ད། ཇ། ཚ། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། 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 ཚ་ན་རོ་ཚོ། ཨོ། ཨ་ནི། ང་ཚོ། ང་། ཚ་ན་རོ་ཚོ། ཚོ་བྱས། ཨོ། ད་དེ་ནི་འདི་ཡིན་ད། རོ་བོཊ་ཡིན་ད། Yes. ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། འདི་ག་རེ། འདི། ས། ས། ཨོ། ཞེ་ས། ཞེ་ས། ཡག་པོ། འདི་ནི་འདི་ཡིན་ད། ར་གི་གུ་རི། མ་ན་རོ་མོ། ཨོ། རི་མོ། ཨོ། རི་མོ། ཁྱོད་རི་མོ་དགའ་པོ་ཡོད་པ། ལགས་སོ། ད་དེ་ནི་དཔེ་བཟང་ཀློག་གནང་ད། དཔེ་བཟང་ཁྱོད་ལ་སྨོན་ལམ་ཡིན་ད། དཔེ་བཟང་ཀློག་རོགས་གནང་། ཀ་ན་རོ་ཀོ། བ། ཀོ་བ། ཁ་འགྲེང་བུ་ཁེ། པ་ན་རོ་པོ། ཁེ་པོ། ད་འགྲེང་བུ་དེ། ཕ་ན་རོ་ཕོ། དེ་ཕོ། ད་འགྲེང་བུ་དེ། ཚ་ན་རོ་ཚོ། དེ་ཚོ། ཕ་ན་རོ་ཕོ། མ་ན་རོ་མོ། ཕོ་མོ། ང་། ཚ་ན་རོ་ཚོ། ང་ཚོ། ཧྲ་འགྲེང་བུ་ཧྲེ། ས། ཧྲེ་ས། ར་གི་གུ་རི། མ་ན་རོ་མོ། རི་མོ། ལགས་སོ། ཐུགས་རྗེ་ཆེ་གནང་། ད་སྨོན་ལམ་ཀློག་རོགས་གནང་། དཔེ་ཡག་པོ། སྨོན་ལམ་ཀློག་རོགས་གནང་། དེ་ནས་སློབ་ཕྲུག་ཚང་མ་ཀློག་སོང་བ། དཔེ་ཡག་པོ། ད་སློབ་ཕྲུག་གཞན་པ་ཚོ་དེ་དོ་སྣང་གནང་རོགས་གནང་། དོ་སྣང་གནང་རོགས་གནང་། ཀ་ན་རོ་ཀོ། བ། ཀོ་བ། ཀ་ན་རོ་ཀོ་བ། ཀོ་བ་ལབ་དགོས་རེད། བ་དེ་བ་བ་དེ་ཀོ་བ། ཀོ་བ། ཨོ་ཡ། ཀ་འགྲེང་བུ་ཀེ། བུ། པ་ན་རོ་པོ། ཀེ་པོ། དེ་ནས། ཏ་འགྲེང་བུ་ཏེ། པ་ན་རོ་པོ། ཏེ་པོ། ཙ་འགྲེང་བུ་ཙེ། ཙ་ན་རོ་ཙོ། ཙེ་ཙོ། པ་ན་རོ་པོ། མ་ན་རོ་མོ། པོ་མོ། ང་། ཕོ་མོ་ལ། ཕ་ན་རོ་ཕོ། མ་ན་རོ་མོ། ཕོ་མོ། ཕོ་མོ། ང་། ཙ་ན་རོ་ཙོ། ང་ཚོ། ཤ་འགྲེང་བུ་ཤེ། ས། ཤེ་ས། ར་གི་གུ་རི། མ་ན་རོ་མོ། རི་མོ། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་ཡག་པོ་ཀློག་སོང་། ད་འདི་སློབ་ཕྲུག་ཚང་མ་འདི་ལྟ་རོགས་གནང་། རྒན་ལགས་གཅིག་རྒན་ལགས་གཅིག་ཀློག་གི། ད་ནི་རྒན་ལགས་ཆ་ཚང་ཀློག་མ་སོང་བ། ད་སློབ་ཁྱེད་རང་ཚང་མ་ཀློག་ཀྱོག་རྒན་ལགས་ཉན་རེད་བ། ད་རྒན་ལགས་ཀློག་ཁྱེད་རང་གཅིག་ཉན་ལྟ་རོགས། ཨེ་ནི་ག་འདྲ་འདུག་ལྟ་གི་རེད། ལགས་སོ། ད་རྒན་ལགས་ཀློག་གི་ཡིན་ད། ཀ་ན་རོ་ཀོ། བ། ཀོ་བ། ད་ང་ཚོ་དེ་གྲུ་གཟིངས་བཏང་གི་རེད་བ། བོཊ་བཏང་གི་རེད་བ། འོ་དེ་ལ་ཀོ་བ་ལབ་ཀྱི་རེད་བོད་སྐད་ཐོག་ནས། ད་དེ་ནི་ཁ་འགྲེང་བུ་ཁེ། པ་ན་རོ་པོ། ཁེ་པོ། ཁོ་དཔེ་མཁས་པ་ཡོད་རེད་ཟེར་བ། ཁེ་པོ། ཨོ་ཁོ་འདི་ལ་ཁེ་པོ་ཡོད་རེད་ཟེར་ན་འདི་ཁེ་པོ་བེད་སྤྱོད་བཏང་གི་རེད། ད་དེ་ནི་ད་འགྲེང་བུ་དེ། ཕ་ན་རོ་ཕོ། དེ་ཕོ། དེ་ཕོ་ཟེར་དུས་མ་ལ་ང་ཚོ་བྱ་དེ་སྒོ་ང་བཏང་མཁན་ཅིག་ཡོད་རེད་བ། བྱ་དེ་སྒོ་ང་མ་བཏང་མཁན་ཅིག་ཡོད་རེད་བ། ཨོ་སྒོ་ང་མ་བཏང་བྱ་དེ་ཕོ་དེ་ལ་དེ་ཕོ་ཟེར་གི་རེད། ད་དེ་ནི་ད་འགྲེང་བུ་དེ་ཚ་ན་རོ་ཚོ། དེ་ཚོ་ཟེར་ན་མི་དེ་ཚོ། དེ་སྤུ་གུ་དེ་ཚོ། སློབ་ཕྲུག་དེ་ཚོ། མི་དེ་ཚོ་ཟེར། ཅ་ལག་དེ་ཚོ་ཟེར། མིང་ཚབ་བེད་སྤྱོད། ཅ་ལག་དེ་ཚོ་ཟེར་ཡ་ཅོག་ར་དེ་བེད་སྤྱོད་བཏང་གི་ཡོད་རེད། ད་དེ་ནི་ཕ་ན་རོ་ཕོ། མ་ན་རོ་མོ། ཕོ་མོ། ཕ་ན་རོ་ཕོ་ཟེར་ན་བུ་བྱས། མ་ན་རོ་མོ་ཟེར་བུ་མོ་བྱས། བུ་དང་བུ་མོ། ཨོ་དེ་ལ་བུ་དང་བུ་མོ། ཕོ་མོ་གཉིས་ཆ། ཕོ་མོ་གཉིས་ཆ་ཡོད་རེད། ད་འདི་འཛིན་ཁང་ནང་ལ་བུ་ཡོད་རེད། བུ་མོ་གཉིས་ཀ་ཡོད་རེད་ཟེར་ན་ཕོ་མོ་ཟེར་གི་རེད། ད་དེ་ནི་ང་ཚ་ན་རོ་ཚོ། ང་ཚོ། ང་ཚོ་ཚང་མ་ཟེར་ཏེ་དཔེར་ན་ང་ཚོ་ད་ལྟ་ང་ཚོ་འཛིན་གྲྭ་སྔོན་འགྲོ་ཉ་གི་ནང་ལོགས་ལ་འཛིན་གྲྭ་སྤུ་གུ་ཚང་མ་བྱས། རྒན་ལགས་བྱས། ཚང་མ་ཡོད་རེད། ང་ཚོ་ཚང་མ། ང་ཚོ་སྔོན་འགྲོ་ཉ་ཚང་མ་ཟེར་གི་རེད་བ། ང་ཚོ་སེ་ར་བྱེས་དྲ་ཐོག་སློབ་གྲྭ་སློབ་ཕྲུག་ཚང་མ། ཨོ་དེ་ང་ཚོ་ཚང་མ། ད་དེ་ནི་ཞ་འགྲེང་བུ་ཞེ་ས། ཞེ་ས་ཟེར་དུས་མ་ལ་ང་ཚོ་འདི་ཟེར་གི་རེད་བ། དཔེར་ན་ང་ཚོ་ད་ལྟ་ང་ཚོ་དཔེར་ན་རྒན་ལགས་དེ་ལག་པ་ཟེར་གི་རེད་བ། ནམ་རྒྱུན་ད་ཞེ་ས་བརྒྱབ་ན་ཕྱག་ཟེར་གི་རེད་བ། ང་ཚོ་མིག་ལ་ང་ཚོ་ནམ་རྒྱུན་མིག་ཟེར་གི་རེད་བ། ཞེ་ས་བརྒྱབ་ན་སྤྱན་ཟེར་གི་རེད་བ། ད་འདི་ང་ཚོ་དེང་སང་ཞེ་ས་བེད་སྤྱོད་བཏང་མ་ཅག་འདྲ་མི་འདྲ་ཡོད་རེད། ད་དཔེར་ན་ཁྱེད་ཚོ་ལྷ་ས་སྐད་གོ་མྱོང་ཡོད་ན་ལྷ་ས་ལ་ཞེ་ས་རྒྱུག་རྒྱག་གི་རེད། རེད་བ། ང་ཚོ་ལྷ་ས་གི་ལྟད་མོ་དེ་འདྲ་ཐོན་ཐོན་སོང་ན་ཞེ་ས་ཞུ་གི་ཡོད་རེད་བ། ད་དེ་ནས་ར་གི་གུ་རི། མ་ན་རོ་མོ། རི་མོ། ད་རི་མོ་ཟེར་ན་ཁྱེད་ཚོ་ག་རེ་ཡིན་ནའི་འགྲིག་གི་རེད་བ། ད་ཅིག་ཡུལ་ལྗོངས་ད་ག་རེ་ཡིན་ནའི་རི་མོ་ག་རེ་ཡིན་ནའི་ཁྱེད་ཚོ་ར་ཀློག་དེབ་སློབ་ཚན་ཀྱང་རི་མོ་མང་པོ་ཡོད་རེད་བ། ཨོ་དེ་ཚོ་རི་མོ་ཟེར་ལབ་རེད། ལགས་སོ། ད་འདི་ཚར་སོང་བ། ད་འདི་ཚར་ན་ང་འདི་གཞུག་ལ་ཡིན་ད། ད་འདི་གཞུག་ཡང་བསྐྱར་ཅིག་ཡོད། འབྲི་རོགས་གནང་། འདི་འབྲི་རོགས་གནང་། སློབ་ཕྲུག་ཚང་མས་འབྲི་རོགས་གནང་། ཡ་ཞབས་ཀྱུ་ཡུ་བ་ཡུ་བ་གཅིག་བྱས། ལ་ན་རོ་ལོ་མ་ལོ་མ་བྱས། ད་ལ་ན་རོ་ལོ་ད་ལོ་བྱས། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ་ཉི་ཤུ་བྱས། མ་ཧ་འགྲེང་མ་ཧེ་བྱས། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་ལུ་གུ་བྱས། ཟ་ན་རོ་ཟོ་ར་ཟོ་ར་བྱས། ར་འགྲེང་བུ་རེ་བ་རེ་བ། འོ་འདི་འབྲི་རོགས་གནང་། འདི་ལྷོད་ལྷོད་ཞིག་འབྲི་རོགས་གནང་། ད་ལྟ་དུས་ཚོད་འདུག་ལྷོད་ལྷོད་འབྲི་རོགས་གནང་། ཡིག་གཟུགས་ཡག་པོ་འབྲི་རོགས་གནང་། ཆོས་དབྱངས་བསོད་ནམས། ཅི་ཙམ་ཡིན་པའི་ཁ་ཅིག་ཨ་ལས་ཆོས་དབྱངས་བསོད་ནམས་ཀློག་འདྲ་མིན་འདྲ་བྱེད་དང་། ཨོ། ཆོས་དབྱངས་བསོད་ནམས་ཀློག་ཡག་པོ་འདུག་ཨ་དོ་འདི་ལྟ། ཡིག་གཟུགས་ཡག་པོ་འབྲི་རོགས་གནང་། དེ་ད་ལྟ་ང་འཛིན་གྲྭ་དེ་དུས་ཚོད་ཨོ་སི་འདུག་བ། འབྲི་རོགས། ལྷོད་ལྷོད་འབྲི་རོགས་གནང་། ཡིག་གཟུགས་ཡག་པོའི་ངང་ནས་འབྲི་རོགས་གནང་། རྒན་ལགས། ལའོ་ལའོ་ལའོ། ཚ། ཨ་ལས། སྒྲོན་ལགས་འོ་ད་ཀློག་རོགས་གནང་། སྒྲོན་ལགས་ཀློག་རོགས། ལྷོད་ལྷོད་ཀློག་རོགས་གནང་། ཡ་ཞབས་ཀྱུ་ཡུ། བ་ཡུ་བ། ལ་ན་རོ་ལོ། མ་ལོ་མ། ད་ལ་ན་རོ་ལོ་ད་ལོ། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ་ཉི་ཤུ། མ་ཧ་འགྲེང་བུ་ཧེ་མ་ཧེ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ་ལུ་གུ། ས་ན་རོ་སོ། ར་སོ་ར། ར་འགྲེང་བུ་རེ། བ་རེ་བ། ཨོ་ཐུགས་རྗེ་གནང་། ད་འདི་སྒྲོན་ལགས་ཡག་པོ་འདུག་ཐུགས་རྗེ་གནང་། ད་འདི་ཁྱེད་རང་འདི་ད་ལྟ་མིའུ་ཊི་བཞག་ཁྱེད་རང་ཀློག་རོགས་བ། འདི་ནི་ཧ་གོ་ཡ་དེ་འདྲ་འདུག་པས། ད་དཔེར་ན་ལོ་མ་ཟེར་ན་ཧ་གོ་གི་རེད་བ། ད་ནི་ཁྱེད་རང་ཕྱི་ལོགས་བསྡད་འདུག་བ། ཁྱེད་རང་ཤིང་སྡོང་ཡོད་ས་དེ་དུས་ཀ་ལོ་མ་ཡོད་རེད་བ། འོ་འདི་ནི་བོད་ཡིག་ཧ་གོ་བ་གནང་རོགས་གནང་། ལགས་སོ། ད་སློབ་ཕྲུག་གཞན་པ་འབྲི་རོགས་གནང་། འབྲི་ས་བྲེལ་བ་མི་འདུག་ཡག་པོ་འབྲི་རོགས་གནང་། ཚར་སོང་། ལགས་སོ། ད་སྨོན་ལམ་ཡིན་ད། སྨོན་ལམ་ལྷོད་ལྷོད་ཅིག་ཀློག་རོགས་གནང་། སྨོན་ལམ་ཅིག་ཚིག་གི་ཡིན་ད། ཡ་ཞབས་ཀྱུ་ཡུ། བ་ཡུ་བ། ལ་ན་རོ་ལོ། མ་ལོ་མ། ད་ལ་ན་རོ་ལོ། ད་ལོ། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། ཉི་ཤུ། མ། ཧ་འགྲེང་བུ་ཧེ། མ་ཧེ། ལ་ཞབས་ཀྱུ་ལུ། ཀ་ཞབས་ཀྱུ་ཀུ། ལུ་གུ། དེ་ནས། ཟ་ན་རོ་ཟོ། ར། ཟོ་ར། ར་འགྲེང་བུ་རེ། བ། རེ་བ། ཨོ་ལགས་སོ། ད་འདི་མཇུག་ལ་འདི་ཡིན་ད། ཚིག་རྒྱན་ཡིན་ད། ཚིག་རྒྱན་ག་བ་དོ། ཡ་ཞབས་ཀྱུ་ཡུ། བ། ཡུ་བ། ལ་ན་རོ་ལོ། མ། ལོ་མ། ཐ། ལ་ན་རོ་ལོ། ཐ་ལོ། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། ཉི་ཤུ། མ། ཧ་འགྲེང་བུ་ཧེ། མ་ཧེ། ལ་ཞབས་ཀྱུ་ལུ། ཁ་ཞབས་ཀྱུ་ཁུ། ལུ་གུ། ས་ན་རོ་སོ། ར། སོ་ར། ར་འགྲེང་བུ་རེ། བ། རེ་བ། ཨོ་ཐུགས་རྗེ་གནང་། ད་ཆོས་དབྱངས་ཡིན་ད། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། བ། ཡུ་བ། ལ་ན་རོ། ལ་ན་རོ་ལོ། མ། ལོ་མ། ད་ལྟ་དེ་ཆོས་དབྱངས་ཁྱེད་རང་ཕ་གིའི་ག་རེ་ཟ། ཁྱེད་རང་ཊེབ་ལེཊ་དེ་མཐོང་དཀའ་པོ་ནི་ཁྱོད་འབྲི་དེབ་ནང་བྲིས་ཚར་བ། ད་འབྲི་དེབ་ནང་བྲིས་ཡོད་ཀློག་དེ་ནི་ཁྱེད་ལ་ནོར་འདུག་མི་འདུག་ངས་ལྟ་གི་རེད་བ། འབྲི་དེབ་ལྟ་ནས་ཀློག་བྱ་འགྲིག་གི་རེད་བ། ལ་ན་རོ་ལོ། མ། ལོ་མ། ཐ། ཐ། ཨ་ནི། ལ་ན་རོ་ལོ། ད་ལོ། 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 ཤ་གི་གུ་ཤི། དེ་ངས་ནི་ཅི་ཡོད་ད། ཉ་གི་གུ་དོ། ཨོ་ཡ། ཉ་གི་གུ་ཉི། ཤ་གི་གུ་ཤ་ཞབས་ཀྱུ་ཤུ། ཉི་ཤུ། དཔེ་ཡག་པོ། ད་དེ་མཇུག་ལ། མ། ཧ་འགྲེང་བུ་ཧེ། མ་ཧེ། མ་ཧེ་བྱས། དེ་ནས། ལ་ཞབས་ཀྱུ་ལུ། ཁ་ཞབས་ཀྱུ་ཁུ། ལུ་གུ། རྒན་ལགས་ང་ཚར་སོང་། ས་འགྲེང་བུ་སེ། ར། སེ་ར། ས་འགྲེང་བུ་མ་རེད་ཤག་ས་ན་རོ། ས་ན་རོ། ས་ན་རོ། སོ། ས་ན་རོ་ཆད་དེ། ན་རོ་ན་རོ་འབྲི་རོགས་གནང་། ན་རོ་ཆད་ཡོད་ན་ད་འདི་མང་པོ་འཁྲུག་གི་རེད། གལ་མ་རེད། ས་ན་རོ་སོ། ས་ན་རོ་སོ། ར། སོ་ར། ར་འགྲེང་བུ་རེ། ཨ་ནི། རེ་ཁ། ར་འགྲེང་བུ་རེ། བ། རེ་བ། ར་འགྲེང་བུ། ར་འགྲེང་བུ་རེ། ཁ། རེ་ཁ། ག་མ་རེད། ར་འགྲེང་བུ་རེ། བ་རེད། བ། བ། རེ་བ། རེ་བ། རེ་བ་ལབ་དང་། ཨོ་ཡ། རེ་བ། ཨོ་དེ་ད་དེ་ཁྱད་པར་ཡོད་ད། སློབ་ཕྲུག་ལྟ་རོགས་གནང་སྟེ། ད་ལྟ་ངས་ཆོས་དབྱངས་ལ་ཁོ་རང་འབྲི་དེབ་དང་ཀློག་རོགས་ཟེར་དུས་ད་འཁྲུག་གི་འདུག་བ། ག་ཟེར་ན་ཕ་གིར་མཐོང་བ་དེ་དེ་བྲིས་དུས་ཏོག་ཙམ་འཁྲུག་གི་རེད་མིག་གིས། ག་བྲིས་ཡོད་དེ་བ་ཡོད་ན་དེ་ག་བྲིས་ཤག་དེ་འདྲ་ཡོད་རེད། བྱས་ཙང་ངས་མཚམས་མཚམས་འདི་ཀློག་ཟེར་དེ་ཁྱེད་རང་ཚོ་ཕན་ཐོགས་ཡོད་རེད། ལགས་སོ། ད་དཔལ་ལྡན་ཀློག་རོགས་གནང་། དཔལ་ལྡན་ཡིན་ད། དཔལ་ལྡན་ཡིན་ད། འབྲི་དེབ་ལ་ལྟ་ཀློག་ན་ཡག་པོ་འདུག་འབྲི་དེབ་ལྟ་ཀློག་ཨ། དཔལ་ལྡན་འདི་སྐད་མི་འདུག་སྐད་མིའུ་ཊི་རེད་ཤག་སྐད་ཡོད་པ་བཟོ། ཨ་ནི་འབྲི་དེབ་ཀློག་ད། མིའུ་ཊི་རེད་ཤག་ཨོ་ཡ། ཡ་ཞབས་ཀྱུ་ཡུ། བ། ཡུ་བ། ལ་ན་རོ། ལ་ན་རོ་ལོ། མ། ལོ་མ། ཏ། ཏ་ལ། ལ་ན་རོ་ལོ། ཏ། ད། ཨོ་ད་ལ་ན་རོ་ལོ། ད་ལོ། ལ་ན་རོ་ལོ། ད་ལོ། ཉ། ས་ཞབས་ཀྱུ་སོ། ཉ་གི་གུ་ཉི། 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 ནི། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཉི་ཤུ། ཉི་ཤུ། ད་དེ་ནི། ཀློག་དང་ཀློག་ཁྱོད་རང་ཀློག་དང་། ཧ་འགྲེང་བུ་ཧེ། མ་ཧེ། དཔེ་ཡག་པོ། དེ་ནི། ན་ཞབས་ཀྱུ་ནོ། ག་ཞབས་ཀྱུ་གུ། ནོ་ག། ལུ་གུ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་ལུ་གུ་བྱས། དེ་ནི། ལ་ཞབས་ཀྱུ་ལོ། ག་ཞབས་ཀྱུ་གོ། ལོ་གོ། དེ་ནས་ཀློག་ཨ་ལོ། ཁྱོད་རང་ཀློག་ཨ། ཁྱེད་རང་ལྟ། ས་ན་རོ་སོ། ར། སོ་ར། སོ་ར་བྱས། ད་དེ་ནས། ར་འགྲེང་བུ་རེ། བ། རེ་བ། ཨོ་དཔེ་ཡག་པོ་ཀློག་སོང་། ད་དེ་ནས་དཔེ་བཟང་ཡིན་ད། དཔེ་བཟང་མཇུག་ལ་རོ་བར་ཡིན་ད། ཡ་ཞབས་ཀྱུ་ཡུ། བ། ཡུ་བ། ལ་ན་རོ་ལོ། མ་ལོ་མ། ད། ལ་ན་རོ་ལོ། ད་ལོ། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། ཉི་ཤུ། ཉི་ཤུ། མ། ཧ་འགྲེང་བུ་ཧེ། མ་ཧེ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ས་ན་རོ་སོ། ར་སོ་ར། ར་འགྲེང་བུ་རེ། བ། རེ་བ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ད་དེ་ནི་རོ་པར་ཡིན་ད། རོ་པར་ང་གཉིས། སློབ་ཕྲུག་གཞན་པ་ཚོ་དོ་སྣང་གནང་རོགས་གནང་། ད་རོ་པར་ང་གཉིས་ཀློག་པའི་སྒང་ལ་ག་འདྲ་འདུག་མིན་ལྟ་རོགས་གནང་། ཡིན་ད། ད་རོ་པར་ཡིན་ད། སྐད་ཡོད་པ་བཟོ་རོགས་གནང་། ཨོ། མ། ཡིན་ད། ཡ་ན་རོ། ཡ་ཞབས་ཀྱུ་ཡུ། བ། བ། ཡུ་བ། ཡུ་བ། ལ་ན་རོ་ལོ། མ་ན་རོ་མོ། མ་ན་རོ་གོ་དེ་མ་མ་རྐྱང་རེད་དོ། ལ་ན་རོ་ལོ། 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 མ། མ། ལོ་མ། ལོ་མ། དཔེ་ཡག་པོ་བྱས། ད་དེ་ནི། དེ་བྱུང་ད་ཡིན་ད། རྒན་ལགས་དེ་སྒུག་བསྡད་ཡོད་ད། རོ་པར་ཡིན་ད། ད། ད། ལ་ན་རོ་ལོ། ལ་ན་རོ་ལོ། ད་ལོ། ད་ལོ། ད་དེ་ནི། ཉ། ཉ་གི་གུ་ཉི། ཉ་གི་གུ་ཉི། དེ་ནི། ཤ་ཞབས་ཀྱུ་ཤུ། ཉི་ཤུ། ཉི་ཤུ། ད་དེ་ནི། མ། ཧ་འགྲེང་བུ་ཧེ། ཧ་འགྲེང་བུ་ཧེ། མ་ཧེ། མ་ཧེ། ད་དེ་ནི། ལ་ཞབས་ཀྱུ་ལུ། ཁ། ཞབས་ཀྱུ་གུ། ལུ་གུ། ལུ་གུ། ད་དེ་ནི། དེ་ནས། ཟ་ན་རོ་ཟོ། ཟ་ན་རོ་ཟོ། ར། ར། ཟོ་ར། ར་འགྲེང་བུ་རེ། བ། རེ་བ། རེ་བ། ཨོ་ལགས་སོ། ད་སློབ་ཕྲུག་ཚང་མ་ཉན་རོགས་གནང་། ད་ལྟ་སློབ་ཕྲུག་ཚང་མ་འདི་ཀློག་སོང་བ། ད་འདི་ཉན་རོགས་གནང་། ད་ཁྱེད་ལ་ཀློག་གི་ཡིན་ད། ལགས་སོ། ད་འདི་ད་གིན་ཁ་ཤས་ཀློག་ཚར་བ། ད་ད་ལྟ་ཀློག་གི་རེད་ད། ད་འདི་ཁ་ཆེ་སློབ་ཕྲུག་ཚང་མ་ཉན་རོགས་གནང་། ད་ཁྱེད་ལ་ཀློག་དུས་སྐབས་ལ་ཡག་པོ་ལྟ་ཤོག་ཨ། ད་དང་པོ་དེ་ཡ་ཞབས་ཀྱུ་ཡུ་བ། ཡུ་བ། ད་ཡུ་བ་ཟེར་དུས་མ་ལ་ང་ཚོ་འདི་ཡུ་ས་ལབ་རེད་བ། དཔེར་ན་ཁྱེད་རང་གིས་ཐུ་བ་བརྡུང་ཡ་ཡིན་ན་གཟེར་ཁ་རྒྱག་ཡ་ཡིན་ན་འདི་ཡུ་ས་ཅིག་དགོས་ར། རྡོག་རྡོག་འདི་གཅིག་པུ་འགྲོ་ཤེས་ཀྱི་མ་རེད་བ། ཡུ་ས་ཅིག་དགོས་རེད་བ། དཔེར་ན་ང་ཁྱེད་རང་ཚོ་འདི་བ་ཀེད་ཡོད་ན་ཆུ་ནི་བ་ཀེད་བླུགས་ཤག་བ་ཀེད་འདི་ཡུ་ས་མེད་ན་བཀྱག་ཐུབ་ཀྱི་མ་རེད་བ། འོ་འདི་ཡུ་བ་ཟེར། ད་དེ་ནི་ལ་ན་རོ་ལོ་མ། ལོ་མ། ལོ་མ་ཧ་གོ་གི་རེད་བ། ད་ནང་ང་ཚོ་ཤིང་སྡོང་ད་ཤིང་སྡོང་དང་རྩི་ཤིང་དང་མེ་ཏོག་ཚང་མ་ལོ་མ་ཡོད་རེད་བ། ད་ལྟ་སྒྲོན་ལ་ཡིན་ན་ཕྱི་ལོགས་དེ་ཤིང་སྡོང་འགྲམ་དེ་ཡོད་རེད། ཤིང་ནགས་འགྲམ་དེ་ལོ་མ་ཡོད་རེད་བ། ད་དེ་ནི་ད་ལ་ན་རོ་ལོ། ད་ལོ་ཟེར་དུས་མ་ལ་ད་ལྟ་ལབ་རེད། ད་ལོ། ད་ལོ་2020རེད། 21དགོངས་དག་2021རེད། ན་ནིང་2020རེད། འོ་དེ་ལོ་ད་ལོ་ཟེར་གྱི་ཡོད་རེད་བ། ད་དེ་ནས་ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། ཉི་ཤུ། ཉི་ཤུ་ཟེར་དུས་མ་ལ་གྲངས་ཀ་ཡོད་རེད་བ། དཔེར་ན་ཁྱེད་རང་གྲངས་ཀ་1ནས་20བར་དུ། དེ་ནས་དཔེ་ཆ་སྒོར་མོ་20། ད་དེ་ནས་མ་འདྲ་ཡོད་རེད། ལོ་20། ད་མ་འདྲ་མ་འདྲ་ཡོད་རེད་བ། 20ཨང་ཀི་གྲངས་ཀ་བརྩི་ཡ་དེ་རེད། ད་དེ་ནི་མ་ཧ་འགྲེང་བུ་ཧེ། མ་ཧེ། མ་ཧེ་ཟེར་དེ་ང་ཚོ་ག་རེ། དེ་གཡག་འདྲ་བོ་ཅིག་ཡོད་རེད་བ། དེ་ཆུ་ནང་དེ་ཉེ་བ་ཧྥེ་ལོ། ཨིན་ཇི་ནང་བ་ཧྥེ་ལོ་ཟེར་གི་ར། ར་གོ་དེ་རེད། གཡག་འདྲ་བོ་ཅིག་སྤུ་ཞེ་དྲག་མེད་དེ་ཉོན་ཅིག་འོ་དེ་མ་ཧེ་ཟེར་དེ། ད་དེ་ནི་ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ལུ་གུ་ཟེར་ན་ལུག་ཆུང་ཆུང་ལུག་ཡོད་རེད་བ། ལུག་ཆུང་ཆུང་དེ་འདྲའི་ལུག་སྤུ་གུ་དེ་ཚོ་ལ་ལུ་གུ་ཟེར། ད་དེ་ནི་ཟ་ན་རོ་ཟོ་ར། ཟོ་ར། ཟོ་ར་ཟེར་དུས་དཔེར་ན་ཞིང་པ་དེ་ཚོ་གིས་དེ་ཞིང་ཁ་གཏུབ་ཀྱི་འདུག་བ། ཞིང་ཁ་གཏུབ་ཡ་གི་ལྕགས་ཤིག་འདུག་བ། གྲི་འདྲ་བོ་ཅིག་དེ་ལ་གྲི་ལབ་གི་མ་རེད། ཟོ་ར་ལབ་གི། ཁོ་རྩྭ་གཏུབ་ཡ་རེད། དེ་འདྲའི་གུག་གུག་ཅིག་ཡོད་རེད་བ། ད་དེང་སང་ང་ཚོ་རྩྭ་ཚང་མ་ཕ་གིའི་མ་ཤིན་གྱིས་གཏུབ་ཀྱི་རེད་བ། དེ་ག་རེ་འཕྲུལ་ཆས་བེད་སྤྱོད་བྱས་ནས་གཏུབ་ཀྱི་ཡོད་རེད་བ། ད་དེ་ནི་ར་འགྲེང་བུ་རེ་བ། རེ་བ། རེ་བ་ཟེར་དུས་སྐབས་ལ་ང་ཚོ་རེ་བ་ཡོད་ར། ང་ཚོ་དེ་ག་ཚད་འཛིན་གྲྭ་རྒན་བསོད་ནམས་ཚོ་འཛིན་གྲྭ་ཡོང་ནས་བོད་ཡིག་ཏོག་ཙམ་ཤེས་ནས་བསམ་ནས་རེ་བ། ཁྱེད་ཚོ་སློབ་གྲྭ་འགྲོ་ནས་མཇུག་མ་སློབ་སྦྱོང་ཡག་པོ་ཆགས་དགོས་བསམ་རེ་བ་ཡོད་རེད་པ། པཱ་ལགས་ཀྱིས་ངའི་སྤུ་གུ་དེ་སློབ་སྦྱོང་ཡག་པོ་ཆགས་ནས་རེ་བ་ཡག་པོ་ཡོད་ཟེར། རེ་བ་བཟང་པོ་ཡོད་ཟེར། འོ་འདི་རེད། ལགས་སོ། ད་སློབ་ཕྲུག་ཚང་མ་འདི་ད་རིང་ཀློག་ཡ་ད་རང་ཡིན། སློབ་ཕྲུག་ཚང་མས་འདྲ་བོ་ཅིག་བྲིས་ཚར་ཡོད་རེད། བྲིས་ཚར་མེད་ན་རྒན་ལགས་ཀྱིས་འདི་བྱེད་ཀྱི་ཡིན། གཞུག་ནས་བསྐུར་གྱི་ཡིན། ཨེ་ནི་ད་ག་རང་ཡིན། སློབ་ཕྲུག་ཚང་མས་ཀྱིས་འདི་གནང་རོགས་གནང་། ག་རེ་ཟ། འདི་སྦྱོང་བརྡར་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཨེ་ནི་ད་རིང་བསླབ་ཡ་ད་ག་རང་ཡིན། ཨེ་ནི་ད་ག་རང་མཚམས་བཞག་ན། ལགས་སོ། ཨེ་ནི་ད་ག་རང་མཚམས། ཁྱེད་རང་ཚོ་ཡང་དྲི་བ་འདྲ་བོ་ཡོད་ན་རྒན་ལགས་སྐད་ཆ་དྲིས་དགོས་ཡོད་ན་ལབ་དང་། ང་འདི་སློབ་ཚན་བསླབ་ཡ་ད་ག་རང་ཡིན།